གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་བདུན་ཐེངས་65པ་འདིའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་བདུན་ཐེངས་འདིའི་ནང་ལ་ཡང་ཨ་ནི་མཚར་གཏམ་མི་འདྲ་བ་གཉིས་ཡོད་པའི་ནང་ནས་དང་པོ་དེ་ལ་ཡང་ཆོལ་ཁ་གསུམ་ཨ་ཀ་ཤོར་གྲབས་བྱེད་ཀྱི་ཟེར་དེ་བྱས། གཉིས་པ་དེ་སུམ་རྟགས་དག་གསུམ་མི་ཤེས་པའི་དགེ་བཤེས་ལགས་ཟེར་དེ་བཤད་ཀྱི་ད། ཨ་ནི་ཡག་པོ་ཅིག་གསན་གནང་། ཨོ་ད་ཡང་གསན་མཁན་རྣམས་ལ་ཞུ་རྒྱུར་མཚར་གཏམ་ཁག་གཉིས་རིམ་པས་ཞུ་གི་ཡིན། ཨ་ནི་མཚར་གཏམ་དང་པོ་དེ་གང་ཡིན་ཞུས་ན། ཆོལ་ཁ་གསུམ་ཨ་ཀ་ཤོར་གྲབས་བྱས་པ་ཟེར་དེ་བཤད་ཀྱི་ཡིན་ད། བྱས་ཙང་ལོ་གསར་བའི་ནང་ལ་ཡང་ཨ་ནི་འཛིན་གྲྭ་ཐོག་མ་དེ་ཚུགས་པའི་ཉིན་དང་པོ་དེ་ལ་ཡང་ཨ་ནི་རྒན་དར་རྒྱས་ལགས་འཛིན་ཁང་ནང་ལ་ཡར་ཕེབས་སྐབས་ཨ་ནི་སློབ་ཕྲུག་ཚང་མ་འདི་ངའི་སྡོད་ས་ཡིན། འདི་ངའི་རྐུབ་བཀྱག་ཡིན། འདི་ངའི་ཡིན་རྩོད་པ་རྒྱག་བསྡད་ཡོད་པ་རྒན་ལགས་ཀྱིས་གཟིགས་པ་རེད་ད། བྱས་ཙང་རྒན་ལགས་ཀྱིས་ལམ་སང་ཡར་ཕེབས་བྱས་ཨ་ནི་སློབ་ཕྲུག་ཚང་མ་ལ་ཡང་ཨ་ནི་ཅོག་ཙེ་དང་རྐུབ་བཀྱག་དང་ཚང་མ་བསྡད་ས་གོ་སྒྲིག་ཡག་པོ་གནང་བྱས། སྤུ་གུ་ཚང་མ་མར་ཡག་པོ་བཞག་གནང་བྱས་ཨ་ནི་རྒན་ལགས་ཀྱིས་ཁོང་ཚོ་ལ་ཡང་ཁ་ཏ་བསླབ་བྱ་འདི་འདྲ་ཞིག་གསུངས་པ་རེད་ད། སློབ་ཕྲུག་ཚོ། དེ་རིང་ང་ཚོ་འཛིན་གྲྭ་དངོས་སུ་འགོ་ཚུགས་ཀྱི་ཡོད་རེད། བྱས་ཙང་སློབ་ཕྲུག་ཚང་མ་ལོ་ལ་ཡ་ཨ་ནི་འཚམས་འདྲི་ཞུ་གི་ཡོད་ད། བྱས་ཙང་ང་ཚོའི་ཕྱི་ནང་གི་དངོས་པོ་དེ་ཚོ་ཚང་མ་ཨ་ནི་ང་དང་ཁོ་དང་དེ་འདྲ་གསུང་ཡ་ཡོད་མ་རེད་ད། སློབ་ཕྲུག་ཚོ། འདི་ཚང་མ་ང་ཚོ་ཚང་མ་ལ་བདག་དབང་གཅིག་པ་ཡོད་རེད་ད། དཔེར་ན་ཨ་ནི་རྒྱ་ཆེ་ས་ནས་ཁྱེད་རང་ཚོ་ལ་དཔེ་མཚོན་ཅིག་ཞུས་ན། ཨ་ནི་ང་ཚོ་བོད་ཀྱི་སྣོད་བཅུད་དེ་ཚོ་ཚང་མ་བོད་ཆོལ་ཁ་གསུམ་ལ་དབང་བ་ཞིག་རེད་ད། དེ་མ་ཞུ། ང་ལ་ངའི་དེ་ང་ཡི་ཁོ་ཡིན་ཟེར་གྱི་ནི་དེ་འདྲ་གསུང་ཡ་ཡོད་མ་རེད་ད། བྱས་ཙང་ཉི་མ་དེ་རིང་ནས་བྱས་ང་དང་ངའི་ལབ་ཡ་གི་སྐད་ཆ་དེ་གཅིག་ཀྱང་བཤད་ཆོག་མེད་ད། བྱས་ནས་བཀའ་མོལ་ནན་པོ་ཅིག་གནང་བྱས་ཨ་ནི་དེ་ཚུ་ལ་སློབ་ཁྲིད་གནང་ཡ་གཞི་ནས་འགོ་བཙུགས་གནང་རེད་ད། ཨ་ནི་རྒན་ལགས་སློབ་ཁྲིད་གནང་དུས་ཨ་ནི་སློབ་ཁྲིད་གནང་བའི་དཀྱིལ་དུ་བ་ལ་ཨ་ནི་སློབ་ཕྲུག་ལྷ་མགོན་ཟེར་གྱི་ཡོད་རེད་ད། ཁོ་རང་གིས་ཨ་ནི་གདོང་སྐྱོ་པོ་བྲིས་ཏེ་ཨ་ནི་གོས་ཐུང་ལག་པས་འཇུས་བྱས་ཡར་ལངས་བྱས་རྒན་ལགས་ལ་ཅིག་ཞུ་རྩིས་བྱེད་དུས་ཨ་ནི་རྒན་ལགས་ཟེར་ད། ཨོ་ལྷ་མགོན། ལྷ་མགོན་ག་རེ་བྱས་སོང་། ཁྱེད་རང་ཅིག་བཤད་དང་། ག་རེ་བྱས་སོང་། ག་རེ་བྱས་སོང་གསུངས་པ་རེད་ད། སྐབས་དེར་ལྷ་མགོན་གྱིས། ང་ལ་དེ་ནི་ཡང་ང་གྲོད་ཁོག་ན་གི་འདུག་ཟེར་ནས་ཞུས་དེ་ནི་ལམ་སང་ཁོ་རང་གི་རྒན་ལགས་ཀྱིས་ད་གིན་ནི་ང་དང་ངའི་སྐོར་སྐད་ཆ་ཚིག་གཅིག་ཀྱང་བཤད་མ་བྱུང་གསུང་ཡ་དེ་ཁོས་ལམ་སང་དྲི་བ་གསོས་པ་རེད་ད། གསོས་ཙང་ཁོས་ཨ་ནི་ག་རེ་ལབ་རེད་ཟེར་ན། ཨོ་མ་རེད་རྒན་ལགས། ང་ཚོ་ཚང་མ་གྲོད་ཁོག་ན་གི་འདུག་ཨོ་མ་གཞི་བྱས་ཙང་ཨ་ནི་རྒྱ་ཆེ་ས་ནས་བཤད་ན་ཨ་ནི་བོད་ཆོལ་ཁ་གསུམ་ཨ་ཀ་ཤོར་གྲབས་བྱེད་ཀྱི། རྒན་ལགས་དགོངས་པ་གནང་རོགས་གནང་ཟེར་ནས་ཞུས་པ་རེད་ད། སྐད་ཆ་དེ་དགེ་སློབ་ཚང་མས་གོ་ཙང་གད་མོ་སྐོར་ཤོར་བྱས། གད་མོ་སྐོར་བྱུང་བ་རེད་ད། དེ་ནས་ཡང་མཚར་གཏམ་གཉིས་པ། སུམ་རྟགས་དག་གསུམ་མི་ཤེས་པའི་དགེ་བཤེས་ལགས་ཟེར་ཏེ་བཤད་ཀྱིན་གདའ། བྱས་ཙང་དེ་ནི་དགེ་བཤེས་ལགས་ཀྱིས་ནི་མཚན་ཉིད་རིག་པ་ལ་ཡ་སློབ་སྦྱོང་བྱས་ན་སུམ་རྟགས་དག་གསུམ་ལས་ཀྱི་ཤེས་ཀྱི་རེད། ཡིན་གཅིག་མིན་གཅིག་སྦྱང་དགོས་མ་རེད་ཟེར་ནས་ནམ་རྒྱུན་ནས་སྤོབས་པ་མཐོན་པོ་གནང་གི་ཡོད་རེད་ད། བྱས་ཙང་ཉིན་གཅིག་རིག་གནས་ལ་ཡ་ཏིག་ཙི་མཁས་པའི་ཨ་ནི་དགེ་ཕྲུག་ཅིག་གིས་རྒན་ལགས་ལ་དྲི་བ་ཅིག་བཏོན་པ་རེད་ད། རྒན་ལགས། རྒན་ལགས། ཁ་དོག་དཀར་བ་དར་དཀར་ཡིན། ནམ་མཁའི་སྐར་མ་ས་དཀར་ཡིན་ཟེར་བ་དེའི་གོ་དོན་དེ་ག་རེ་རེད། རྒན་ལགས་ཅིག་གསུངས་གནང་དང་ཟེར་ནས་ཞུས་པ་རེད་ད། སྐབས་དེར་དགེ་བཤེས་ལགས་ཀྱིས་ནི་སྨིན་མ་དེ་བསྡུས་བྱས་ཏེ་འཛིན་མདོག་ཁ་པོ་བྱས་བྱས། ཨོ། ཉོ་ཨ། ཁྱེད་རང་གིས་ཁ་དོག་དཀར་བ་དར་དཀར་ཡིན་ཞེས་པའི་གོ་དོན་དེ་རེད་ད། ཁ་དོག་ཧ་ཅང་དཀར་བ་དེ་ཨ་ནི་དར་དཀར་པོ་དང་འདྲ་པོ་ཞེ་དྲག་འདུག་ཅེས་པའི་གོ་དོན་དེ་རེད་ད། དེ་ནས་ཡང་ཁྱེད་རང་གི་དྲི་བ་གཉིས་པ་དེ་ཨ་ནི་ནམ་མཁའི་སྐར་མ་ས་དཀར་ཡིན་ཟེར་དོན་དག་དེ་ཉོ་ཨ། དེ་ང་ཚོའི་མཐོང་སྣང་ལ་ཡ་འོད་ཅན་གྱི་ཨ་ནི་ཤེལ་ཏོག་འདྲ་བའི་སྐར་མ་དེ་ཚོ་ས་ལས་གྲུབ་པ་ཡིན་ཙང་ཨ་ནི་སྐར་མ་དེ་ཚོ་ལ་ཡ་ས་དཀར་ཡིན་ཟེར་ནས་བརྗོད་ཀྱི་ཡོད་རེད་ད། མདོར་བསྡུས་པ་ཡིན་ན་ཨ་ནི་ནམ་མཁའ་ལ་ཡོད་པའི་སྐར་མ་དེ་ཚོ་ས་ཡི་སྐར་མ་ཡིན་ཞེས་པའི་དོན་དག་རེད་ད་ཟེར་ལབ་དུས་ཨ་ནི་ཉེ་འཁོར་ལ་ཡོད་པའི་དགེ་ཕྲུག་ཚང་མ་གད་མོ་སྐོར་སྡུག་སྒྲ་བཏོན་ནས་སྐད་ཆ་ཧ་ཧ་ཧ། རྒན་ལགས་ཀྱིས་དངོས་གནས་ཆོབ་ལངས་མེད་འདུག་ཟེར་ནས་དགེ་བཤེས་ལགས་ཞལ་རས་དམར་པོ་ཆགས་བྱས་ཁུར་ཁུར་ཁུར་ལ་ཕེབས་དགོས་བྱུང་བ་རེད་ད། གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་སླར་ཡང་མཇལ་ཡོང་ཞུ་རྒྱུ་དང་སྦྲགས། རྣམ་པ་ལྷན་རྒྱས་ནས་ཨ་ནི་དགའ་རྟགས་ལའིཀ་སྐྱོན་རོགས་གནང་ཞུ་རྒྱུ་དང་། ད་ག་ནང་བཞིན་གྱི་བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་གནང་། དེ་བས་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་རང་གཞན་གཉིས་ཆ་ལ་ཡང་ཕན་ཐོགས་ཆེན་པོ་ཡོད། མ་ཟད་ཨ་ནི་འདོན་ཐེངས་རྗེས་མ་དེ་ཐད་ཀར་གཟིགས་ཡ་ལ་ཡང་ཕན་ཐོགས་ཆེན་པོ་ཞེ་པོ་ཡོད། ད་ག་ནང་བཞིན་ཨ་ནི་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན། འདོན་ཐེངས་རྗེས་མ་རྣམས་ཨ་ནི་ལེགས་སྤེལ་ཉེས་འགོག་ཡོང་རྒྱུར་ཕན་ཐོགས་ཆེན་པོ་ཡོད། ཐུགས་རྗེ་གནང་།